སྐལ་བཟང་གི་ཝི་ལོག་གཟིགས་མོ་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། ད་རྒྱུན་རིང་པོ་ཞེ་པོ་ཞིག་འགྲོ་སོང་ར། བརྙན་ཐུང་མ་བཟོས་ནས་ར། ད་རིང་ཨ་ནི་བརྙན་ཐུང་ཅིག་བཟོ་དགོས་བསམ་སོང་ར། ད་ག་རེ་ག་རེ་བྱེད་འདུག་ལབ་བྱས་ར། འོ་འདི་འདྲ་རེད། ད་ད་ནང་ང་དགོན་པ་སླེབས་ཡིན་པ། ད་ཡང་འདི་མ་བསམ་མ་ཤེས། སྐལ་བཟང་ཆོས་སེམས་ཚ་ལོས་བསམ་ཡ་བྱས། རྟག་པར་ཡོང་གི་མེད། མཚམས་མཚམས་དུས་ཚོད་ཁོམ་ན་ཡོང་གི་ཡོད་ར། ཨ་ནི་ད་རིང་ཉི་མ་ནང་ལ་ག་རེ་ག་རེ་བྱེད་འདུག་ལབ་བྱས་ར། ཨ་ནི་ཁྱེད་རྣམ་པ་ལ་སྟོན་གི་སྟོན་གི་བྱེད་གོ་ལགས་སེ། སྐྱབས་སུ་མཆི། ད་དེ་ནས་ནི་བིའུ་དཔེ་སྙིང་རྗེ་མོ་འདུག་ད་དེ་དགོན་པ་རེད། རུ་ཏོ་དགོན་པ་རེད། ད་དེ་འདི་རེད་ཡ། དྷརྨ་སེན་ཊར་རེད། ད་དབྱར་ཁ་དངོས་གནས་སླེབས་འདུག་ད་དེ། ལྕང་མ་ཚང་མ་ལྗང་ཐིང་ཐིང་། ཨོ་ཡ། ད་མི་ཡོད་ས་མ་རེད་ད། ད་དེ་ལ་ང་ལས་ཀ་ཞིག་དྲག་ར། ད་དེ་ལ་རྨོ་མོ་ཞིག་འགྲོ་དེ་ཞིག་འདུག་ཡ། ཕར་ལ་སྐུ་ཞབས་ཞིག་འགྲོ་ཡ་འདུག་ད་འདི་ནང་ལ་ཡ་དམིགས་བསལ་འདི་རེད་ཡ། འདི་ངེད་ལ་ད་ང་ཚོ་གླེ་ཇོ་ཁང་ད་ལྟ་གསར་བཞེངས་བྱེད་དེ་ཡོད་རེད་བ། འོ་འདི་གི་ད་རྟེན་སྐུ་གསུང་ཚང་མ་འདི་ནང་ལ་ཡོད་རེད། ད་འདི་ནང་ལོགས་ལ་ཅིག་འགྲོ་ར། ད་རེད་མེད་མ་ད་ད། འཇིགས་པ་སེམས་མ་ཏུ་རེ་དོན་རྣམས་ཐམས་ཅད་འདས་མ་སོང་བ་ཡི་གེ་ཇི་ལྟར་རུང་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ། ཕྱག་འཚལ་སྒྲོལ་མ་ཏཱ་རེ་པདྨ་ཏུཏྟཱ་རེ་འཇིགས་པ་སེམས་མ་ཏུ་རེ་དོན་རྣམས་ཐམས་ཅད་འདས་མ་སོང་བ་ཡི་གེ་ཇི་ལྟར་རུང་། དབྱར་ཁ་དེ་ལ་ཡ། དབྱར་ཆོས་ཆེན་པོ་དང་འདི་ཚོགས་རེད་ཡ། ད་དེ་དུས་འདི་ཐབ་ཚང་ཡིན་ས་ར་འདི་འོག་ནས། ཤིང་གི་མེ་བཏང་གི་ཡོད་ས་ར། དེ་བུ་ར་ག་འདྲ་ནག་པོ་འདུག་ཐབ་གཅིག་ཐབ་གཉིས་ཐབ་གསུམ་ཐབ་བཞི། ཐབ་ལྔ་ཐབ་དྲུག་འོད་ཆེན་པོ་ཡོད་ས་ནང་ལོགས། བཅོམ་ལྡན་འདས་ནི་བྱོན་པ་ལེགས། ཇི་སྲིད་མཆོད་པ་བདག་བགྱིས་ན། བདག་ཅག་བསོད་ནམས་བསྐྱེད་པ་དེས། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ལྷ་མིའི་རྣམ་འདྲེན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྟོན་པའི་གཙུག་ལག་ཁང་དུ་ཕེབས་པར་དགའ་བསུ་ཞུ། ད་དེ་ན་ནིང་ག་ཅི་ཡིན་ཟེར། ད་དེ་ནང་ལོགས་དེ་འདྲ་ཡོད་རེད་ཡ། དཔེ་ཆེན་པོ་ཡོད་ད་དེ། དེ་ལ་དབྱར་ཁ་ཡོད། དབྱར་ཆོས་ཆེན་པོ་ཨ་ནི་བཀའ་ཆོས་གསུང་ཆོས་མང་པོ་ཚོགས་ཀྱི་རེད་ཡ། ཕྱི་ལོགས་ཡང་དཔེ་རྒྱ་ཆེན་པོ་ཡོད་རེད། ནང་ལོགས་ཡང་དཔེ་ཆེན་པོ་ཡོད་རེད། ཨ་ནི་ཁྱེད་རྣམ་པ་མཇལ་རོགས་གནང་། ད་དེ་ནང་ལོགས་ལ་ཇོ་བོ་དང་གུ་རུ་རིན་པོ་ཆེ་དང་རྟེན་སྐུ་གསུང་མང་པོ་ཡོད་རེད། ཨ་ནི་ངའི་མདུན་ལ་འགྲོ་ནས་ཡ། ཅིག་སྟོན་གནང་གོ། ཁྱེད་རྣམ་པ་མཇལ་རོགས་གནང་། ད་དེ་ཕྱག་སྟོང་སྤྱན་སྟོང་རེད། ད་དེ་མཇལ་གྱི་ཡོད་ན་མེད་ན་ཧ་མ་སོང་། ཡག་པོ་ཇོ་བོ་རེད་ཡ། དཔེ་མི་སྲིད་རྩ་ཆེན་པོ་རེད། ད་དེ་ཁྱེད་རྣམ་པ་གིས་ཡག་པོ་མཇལ་གྱི་ཡོད་ན་མེད་ན་ཧ་གོ་མ་སོང་། ད་དེ་ཇོ་བོ་རེད། འདི་ངེད་ལ་ང་ཚོ་ད་དེ་གླེ་ཇོ་ཁང་ནང་ལ་ཡོད་ར། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་དྭགས་ལ་ག་དུས་ཕེབས་པ་ཡིན་ན་དང་པོ་ལ་དྭགས་ནས་ཕར་ཇོ་ཁང་ལ་ཇོ་བོ་མཇལ་ག་ལ་ཕེབས་ཀྱི་ཡོད་རེད། ད་དེ་ཇོ་བོ་དེ་འདི་རང་རེད། ཨ་ནི་ཁྱེད་རྣམ་པ་མཇལ་རོགས་གནང་། སྨོན་ལམ་སྐྱོན་རོགས་གནང་། ལགས་སོ། འདི་ད་ཐུབ་པ། དཔེ་མི་སྲིད་ངོ་མཚར་ཆེན་པོ། དཔེ་མི་སྲིད་བྱིན་རླབས་ཆེན་པོ་ཞེ་པོ་ཞིག་འདུག་འདི་ལ་གུ་རུ་རིན་པོ་ཆེ་སྐྱབས་སུ་མཆི། འདི་ཡང་ང་ཚོ་གླེ་ཇོ་ཁང་ནས་མར་གདན་ཞུ་རྒྱུ་རེད། སྐྱབས་སུ་མཆི། འདི་མཆོད་རྟེན། ཡ། ད་དེ་ནས་ནི་ཡ་ད་ད་ནི་སློབ་གྲྭ་མེད་ལབ་འདུག་དེ་རིང་། བུ་གསོ་ཁང་དེ་རིང་ མེ་ལ་རེད་ཤག་ད་འོ་དེ་ཅིག་འགྲོ་ར། ད་ངའི་རོགས་པ་མང་ཆེ་ནི་ལས་ཀ་ལ་འགྲོ་འདུག་ཨ་ནི་ཁ་ཤས་ནི་མི་འདུག་ད་ཧ་གོ་མ་སོང་ཡ། ཕར་ལ་འགྲོ་ར། སུ་སུ་སླེབས་འདུག་ཅིག་སྟོན་གོ། ད་ནང་སློབ་གྲྭ་ནང་ལོགས་ལ་བི་ཌིའོ་རྒྱབ་ཆོག་ཡོད་མེད་ཧ་གོ་མ་སོང་ད། འདི་ངེད་ལ་ཡོད་ཡང་སློབ་གྲྭ་ནང་ལོགས་ལ་བི་ཌིའོ་རྒྱབ་ཆོག་གི་མ་རེད་འགྲོ། དེ་འདྲ་འགྲོ་ཞིག་གོ་ཡ་གོ་ས་ཧ་གོ་མ་བྱུང་། ད་སློབ་གྲྭ་མེ་ལ་ག་འདྲ་ཞིག་འདུག་ཁྱེད་རྣམ་པ་ལ་སྟོན་གི་སྟོན་གི་བྱེད་གོ། དེ་ད་སློབ་གྲྭ་གི་གེ་ཊི་ལས་སོ། མེན་གེ་ཊི། བའི། སྙིང་རྗེ། ཨམ་ཆི་ལགས། ཨམ་ཆི་ལགས་ལས་ཀ་འགྲོ་ཡས་འདུག་མགྱོགས་པོ་ཤོག་ག་རྫོགས་འགྲོ་འདུག་ག་རྫོགས་འགྲོ་འདུག་ག་མགྱོགས་པོ། འདི་50% discount རེད། ག་རེ། ཨེ་གཏོང་གོ་ཐོན་ས་འདུག་ཨ་ནི། སུའི་དངོས་གནས་གོ་རེ་ཡིན་ནོ། སུའི་དངོས་གནས་གོ་རེ་ཞིམ་པོ་གོ་སེ་ཤ་ལེ། ད་དེ་ཅི་ཅང་མ་ཅང་གོ་ཅི། ནམ་མཁའ། བཙན། ཁྱེད་ལ། ཁྱེད་ར། ཁྱེད་གཅིག་མིན་མ་ར། སི་ཊར་ཊི་བྱས་སོང་ལེ་ད། འདི་ད་ལབ། གཅིག་བྱས་གཅིག་བྱས་གཅིག་བྱས། མི་མང་ཚོ་ལ་འབོད་སྐུལ་ཞུ་ཡས་ཅིག་དང་པོ་ལ་འདི་ག་བཞག་ག་ཕེབས་རོགས་གནང་། མི་མང་ལྷན་རྒྱས་ཚོ་དང་པོ་ལ་འདི་ག་བཞག་ག་ཕེབས་རོགས་གནང་། མི་མང་ལྷན་རྒྱས། དང་པོ་ལ་འདི་ག་བཞག་ག་ཕེབས་རོགས་གནང་། སློབ་ཕྲུག་ཚོ་ད་ང་ཞོགས་ཀས་ནས་དང་པོ་ལ་འདུག་སེ་ནས་བཞུགས་ཡོད་རེད། མི་མང་ཚོ་དང་པོ་ལ་འདི་ག་བཞག་ག་ཕེབས་རོགས་གནང་། དང་པོ་ལ་རྩེད་མཁན་ག་ཚོད་མང་བ་ཡོད་ན་ཨ་ནི་ང་ཚོ་འདི་མཉམ་པོ་འདུག་ཅེས་ཕར་གི་འདུག་རང་བཞིན་གྱིས་ཕར་གི་འདུག་མི་མང་ཚོ་དང་པོ་ལ་འདི་ག་བཞག་ག་ཕེབས་ཤོག་མི་མང་ཚོ། སློབ་གྲྭ་ཆེ་བའི་གི་རྒྱལ་སྤྱིའི་ཆ་རོགས་ངའི་ནང་ཁྲོལ་ལགས། པན་ཏེ་རེད། པིང་མོ་པིང་མོ་གང་ལ་ག་ལེ་ཡོང་དུ་ཡོ། ཡ་ཡིན་ད་གཡང་ལ་ཡིན་ད་གཡང་ལ། དང་པོ་ལ་འདི་ག་བཞག་ག་ཕེབས་དང་། དང་པོ་ལ་འདི་ག་དང་པོ་ལ་འདི་ག་དང་པོ་ལ་དང་པོ་ལ། ཡ། ལགས་སོ། དང་པོ་འདི་ལ་85 85། དེ་ཚོ་དེ་ལ། གཅིག་གཅིག་གཅིག་74། གཅིག་གཅིག་གཅིག་Single number 7. Lucky number 4. 65, 65. Lucky number 2. 1 and 4, 14. 14གི་རྗེས་ལ་གཅིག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 ་6 and 8, 68. གཅིག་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 གཅིག། 117. 17གི་རྗེས་ལ་25། 25། ཡ་ཐག་ཆོད་བཏང་ནས་5 and 5, 55. 55གི་རྗེས་ལ་4 and 5. 55དང་ལ་སོ་55། དེ་ཚོ་ལ། རེད་མ་རེད། མ་རེད་གསུང་གི་འདུག་མ་རེད་གསུང་གི་འདུག་ཨ་ར་མི་འདུག་ཨོ་ཁེ། མེད་ན་ཡ་སྟབས་ཡག་རེད། 70། 70གི་རྗེས་ལ། ཡ་དང་པོ། 82, 82. ཨ་ལུ་པ་པར་འགྲོ། ཨ་ལུ་པ་པར། ཨ་ལུ་པ་པར། དེ་རིང་སྐལ་གསུམ་པ་འགྲོ་མི་འདུག་དེ་ལ་ག་ཚོད་གོ་གོ། ལ་ཕིང་གའོ་ལ་ཕིང་གའོ། སི་ཝི་ཡོད་རྒྱུ་སི་ཝི་མེད་རྒྱུ། དེ་ད་དེ་རིང་དེ་ལས་བྱ་ལེ། KFC KFC དེ་རིང་དེ་ལས་བྱ། དེ་དངོས་གནས་ཁོ་རང་ཞིམ་མདོག་ཁ་པོ་ཟེར། དེ་ཝེཇ་ར་པུ་ར། ཝེཇ་རེད་ལ་ཟེར་ས་མ་ནི། དེ་སྐོར་དང་པོ་ངེད་ལ། དང་པོ་ངེད་ལ་ང་བི་ཌིའོ་སྐྱེལ་བྱ། ཕ་རེན་ཆི་ཕ་རའི་རྫོགས་སོང་ཟེར། པེ་རི་པེ་རི། པེ་རི་པེ་རི་ཕ་རའི། པེ་རི་པེ་རི། ག་ཚོད། པའི་མ། མ་དེ་ཅོ་དེ་ཡན་པུར་ཏོ། དེ་ཀིར་ཙོ་རུ་གོ་བྲ་གོ། དེ་བོ་མ་རུ་དེ་ཀིར་ཙ་ཤོར། དེ་དེ་ལ། ཨེ་ཌི་ཌཱས་ཧུ་ཌིས་འདུག་ད། ཨེ་ཌི་ཌཱས་ཧུ་ཌིས། ག་ཚོད་ཡོད་མེད་ཧ་གོ་ཡི་མེད་ད། ག་ཚོད་རེད། འདི་ནི་གིང་ད་ག་རེ་རེད། སྐྱེས་པ་ལ་ཚེ་རྒྱ། གོ་ཡི་མི་འདུག་ཨ་ལས་དོག་ལོ་ཁེ་བོ་འདུག་ད། སྒོར་མོ་200 སྒོར་མོ་100ཨེ་འདྲ་རྐྱང་རེད་ཤག་ཕེབས་ཤོག་ད་དང་པོ་ལ་ཙ་ག་ཕེབས་ཤོག་ད་དེ་དང་པོ་ལགས་ཀྱིས་དེ་བརྙན་པར་དུ་མ་གསལ་བསྒྲགས་བྱེད་ཀྱི་ཡོད། རྒན་བྱ་ཕྲུག་ལགས། འདི་རྗེས་ལ་ཁྱེད་རང་དེ་ཕེབས་གནང་རོགས་གནང་། ཁྱེད་རང་དེ། ཕེབས་ཤོག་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 ཨ་ཡེ་ཨ་ཡེ་ཨ་ཡེ་ཨ་ཡེ། རའུན་དང་པོ་དེ་ལ་ཡ་མི་ཌལ་ལའིན་ཐོབ་སོང་ལེ། སྒོར་མོ་400ཐོབ་སོང་། ད་སེ་ཀེན་རའུན་གཅིག་རྩེ་དགོས་ར། ཡ་ད་ལྟ་བུ་ལ་འགོ་བཙུགས་ཡིན་ད་ལོ། ཡ་ལགས་སོ། ད་མེ་ལ་དཔེ་སྐྱིད་པོ་འདུག་ཨ་ནི་གནམ་གཤིས་ཡག་པོ་འདུག་ཡ། ཁ་སང་ཉི་མ་གཉིས་ཡོད་གནམ་གཤིས་དཔེ་གྲང་མོ་རེད་འདུག་ད་རིང་གནམ་གཤིས་དཔེ་ཡག་པོ་འདུག་ཨ་ནི་མི་ཡང་མང་པོ་འདུག་ཏམ་བུ་ལ་རྩེ་ཡ་འདུག་ཨ་ནི་ག་ཚོད་ཟ་ས་འདུག་ཡ། མེ་གི་བཏུང་ཡ་འདུག་ལ་ཕིང་ཟ་ཡ་འདུག་ཨ་ནི་ཁ་ས་སེན་ཝིཆ་ཟ་ཡ་འདུག་པེ་རི་པེ་རི་ཟ་ཡ་འདུག་སོབ་སོབ་ཟ་ཡ་འདུག་ད་ཟ་ཡ་རྒྱག་ཚད་འདུག་ཡ། ཨ་ནི་ཏམ་བུ་ལ་རའུན་ཁ་ཤས་ཤིག་རྩེ་ཡིན། ཨ་ནི་ཡང་དེ་ལ་ལས་ཀ་ཡོད། ལགས་སོ། ཨ་ནི་ད་ང་དེ་བར་ཐི་སར་ཊི་ཕི་ཀེ་ཊི་ཅིག་བཟོས་སྤྲད་ཡོད། འོ་དེ་ལེན་ག་འགྲོ་ཡ་ཡིན། ཨ་ནི་ཁྱེད་རྣམ་པ་ལ་ཨ་ནི་ཁ་ཤས་ཀྱིས་བར་ཐི་སར་ཊི་ཕི་ཀེ་ཊི་ཨོ་ཕིས་ག་པར་ཡོད་ལབ་ཡོད་ད། ཨ་ནི་ངེད་ཀྱི་མཉམ་པོ་ལ་བར་ཐི་སར་ཊི་ཕི་ཀེ་ཊི་གི་ཨོ་ཕིས་དེ་ག་པར་ཡོད་མེད་ཁྱེད་རྣམ་པ་ལ་སྟོན་གོ། དེ་ཨོ་ཕིས་ཡ་དེ་ཀམ་པ་རི་འགྲོ་ས་ལམ་ཁ་དེ་ནས་གེ་ཊི་གཅིག་འདུག་ར། ཨ་ནི་གེ་ཊི་གཅིག་ད་ལྟ་ཀོར་ཊི་གི་འགྲོ་ས་ལམ་ཁ་ནས་གེ་ཊི་གཅིག་འདུག་ར། ད་ད་ལྟ་ང་གེ་ཊི་འཛུལ་ས་དེ་ཀམ་པ་རི་གི་འགྲོ་ས་ལམ་ཁ་དེ་ནས་རེད། ཨོ་ཕིས་དེ་རེད་དེ། ཡ་ད་ཨོ་ཕིས་ ཨིད་རེད་ཤག་གུང་སེང་རེད་འདུག་ད་ཡིན་ན་ཡང་ཨོ་ཕིས་འདི་རེད། Birth Certificate Office། ད་གལ་ཆེ་མི་འདུག་ད་མ་རང་ཅག་ལོག་འགྲོ་ཡ་རེད། མུ་གུ་དེ་ས། མུ་གུ་དེ་ན། དེ། འཕུར་སོང་བས། གཅིག་འཕུར་སོང་། ཨ་མ། དེ་ནང་ལོགས་དེ་ཚོ། ཕོ་བྲང་གི་ནང་ལོགས། གནའ་རུ་ཟེར་དེ། འདུག་སྐོར་ར་རྒྱག་ས། ད་དེ་འཆམ་འཆམ་བཏང་ས་རེད་འདུག་འཆམ་འཆམ། འཆམ་འཆམ་ལ་འགྲོ། ནང་ནི་ག་རེ་ཕོ་བྲང་འཁྲིས་ལ་ཡོད་དེ་ཚོ་སྐྱིད་པོ་རེད་ཤག་འདུག་སྐོར་ར་རྒྱག་ནས་ཡོང་ས། ཚུལ་རིན་པོ་ཆེ་དགོན་པ་རེད། ཨ་ནི་ཁ་ས་སྟག་བྲག་ཁྱུང་གསུམ་གྱི་དབང་ཡོད་རེད་ལབ་སོང་ད་རིང་། ཨ་ནི་མི་དཔེ་མང་པོ་འདུག་མཉམ་པོ་མཉམ་པོ་ལ་མ་འདྲ་བུ་ཉེ། སྦྱིན་བདག་ཁག་ཅིག་འདུག་དེའི་ད་ལྟ་མཚན་ཞིག་ཞུ་ཆོག་པ་ཞིག་ཞུ་ཡ་ཡིན། སྦྱིན་བདག་རྣམ་པ་གི་ཕར་ཚུར་འདིར་མ་འདྲ། སྐྱབས་རྗེ་རིན་པོ་ཆེ་བཞུགས་ཁྲིར་མ་འདྲ། སྐྱབས་རྗེ་སྤྲུལ་སྐུ་ང་ཚོ་ཨ་ནི། ཚོགས་པ་སྤྱིའི་ཁོ་རང་ནས་ཐོག་ནས་དེ་འདྲ་ཞིག་མ་འདྲ་བསྟན་འཛོམས་ཅིག་འདུག་ཕུལ་གྱི་ཡོད་ཞུ་ཡ་ཡིན། དེ་འདྲ་ཞིག་ཁྱབ་བསྒྲགས་ཤིག་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ཅི་གོང་དུ་ཞུས་པ་ཡིན། སང་ཉིན་ཡང་ཨ་ནི་མི་མང་མང་པོ་ཅིག་ཨང་གནང་རོགས་ཟེར་མཁན་གྱི་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་དོ་བདག་སོ་སོ་གནང་ན་འགྲིག་ཡོད་རེད། དེ་ཡིན་ན་ད་སང་ཉིན་ང་ཚོ་རིན་པོ་ཆེ་ལ་འོ་བརྒྱལ་འདུག་དེ་ཡིན་ན་བསྐྱར་དུ་རིན་པོ་ཆེ་ལ་བཀའ་འདྲི་ཞུས། འོ་འདི་འདྲ་བྱེད་དུས་མ་འདྲ་དང་མཉམ་པོ་སང་ཉིན་ག་རེ་ཟེར་དགོས་རེད། སངས་རྒྱས་འོད་དཔག་མེད་ཀྱི་བཀའ་དབང་ཅིག་ཨ་ནི་གནང་ཡག་གི་ཐུགས་གཏན་འཁེལ་བ་ཡིན། དེ་འདྲ་ཡིན་དུས་བོད་མི་རྣམ་པ་ཚོ་སང་ཉིན་སྤྱིར་བཏང་སྔ་དྲོ་དང་དུས་ཚོད་ཡོད་མ་རེད་དེ། ཉིན་གུང་རྒྱབ་ལོགས་ཆུ་ཚོད་2་པ་ལ་ཡིན་དུས་བོད་མི་རྣམ་པ་ཚོ་ཡང་བཅར་ཡག་གི་འདོད་པ་ཡོད་པ་ཡིན་ན། དུས་ཚོད་ཡོད་པ་ཡིན་ན་ངེས་པར་དུ་ཕེབས་རོགས་གྱིས་ཞུ་ཡ། ཆུ་ཚོད་2་པའི་རྗེས་ལ་རེད། སང་ཉིན་བཀའ་དབང་དེ་འདི་འདྲ་རེད་ཞུ་ཡ་ཡིན། སྤྱིར་བཏང་ང་རང་ཚོ་མི་མང་དེ་གྱིས་ད་ཉི་མ་དྲོ་དུ་ཨ་ནི་ཡག་པོ་ཞེ་པོ་ཅིག་སླེབས་ཀྱི་འདུག་དེ་འདྲ་ཡིན་དུས་མ་དར་གུ་རུ་ཐོ་དེ་ངེས་པར་དུ་སྐྱོན་གནང་རོགས་གྱིས། ད་འདི་སྒང་ལ་འབྱོར་པ། ཚོགས་ཁང་དེའི་ནང་ལ་དངོས་གནས་ཆོས་གྲྭ་དེའི་སྒང་ལ་འབྱོར་པ་ཞེ་ཚོང་གི་བ་ཛར་གུ་རུ་གྲངས་ཀ་དེ་དཔེ་ངེས་པར་དུ་སྐྱབས་འཇུག་གནང་རོགས་གྱིས། ཨ་ནི་བ་ཛར་གུ་རུ་ད་བླ་མེད་ཀྱི་ཡང་དེ་ཡང་གསུང་དགོས་རེད། བ་ཛར་གུ་རུ་དེ་དངོས་གནས་སྤུས་དག་པོ་ཅིག་ཨ་ནི་བ་ཛར་གུ་རུ་ཚིག་12་ཐམ་པ་ཡོད་རེད་བ། འོ་དེ་ག་ཚོད་མ་ལུས་པ་ཅིག་ཚིག་12་ཐམ་པ་དེ་བ་ཛར་གུ་རུ་གྲངས་ཀ་དེ་ཡག་པོ་ཅིག་ཨ་ནི་གསོག་སྒྲུབ་བྱས་ནས་གྲངས་ཀ་དེ་གནང་རོགས་གྱིས་ཞུ་ཡ་དང་། དེ་ཚ་འདོན་ལ་ཞུགས་མཁན་ཡོད་པ་ཡིན་ན་ནི་ང་ཚོ་དེ་ལ་གྲ་སྒྲིག་ཆ་ཚང་ཡོད། ཇ་ཞུ་མཁན་ཡོད་རེད། ཐུག་པ་ཞུ་མཁན་ཡོད། གྲ་སྒྲིག་ཡོད། མཚན་ལ་ཕེབས་རོགས་གྱིས། ཆུ་ཚོད་9་པ་སོགས་པ་ཕེབས་རོགས་གྱིས། འདི་ང་ཚོ་འབོད་སྐུལ་ཡིན། ད་སྤྱིར་བཏང་བླ་མའི་ཐུགས་རྗེ་ལ་ང་ཚོ་ལོ་ལྟར་ཨ་ནི་དངོས་གནས་ད་བ་ཛར་གུ་རུ་དུང་ཕྱུར་འདི་བྱས་ཏེ་བ་ཛར་གུ་རུ་དུང་ཕྱུར་ཐེངས་26་སུ་འགྲོ་ཡོང་དུས། ད་ང་རང་ཚོ་བསོད་ནམས་བསགས་མགྱོགས་ཀྱི་དངོས་གནས་དམ་པ་ང་རང་ཚོ་དམ་ཚིག་རྡོག་རྩ་གཅིག་སྒྲིལ་གྱི་རྣམ་པ་ཐོག་ནས་ང་རང་ཚོ་མཆེད་གྲོགས་ཤ་སྟག་ཡིན་པས། གང་གི་དགེ་འདུན་རེད། ང་རང་ཚོ་སྐྱ་སེར་ཕོ་མོ་ཡོངས་རྫོགས་དངོས་གནས་དྲང་གནས་ད་བསོད་ནམས་ཡག་པོ་ཅིག་བསགས་པའི་མཐོང་བ་འདྲ་ཅིག་འདུག་དེ་འདྲ་ཡིན་དུས་གང་གཟབ་གཟབ་གནང་རོགས་བྱེད་ཞུ་ཡ། ཐུགས་རྗེ་ཆེ། ཡ་ད་དབང་ནི་ཚར་སོང་ར། ཨ་ནི་རང་ཅག་མེ་ལ་ལ་སླེབས་ར། མེ་ལ་མ་སླེབས་སྔོན་ལ་ཡ། ད་རིང་མཉམ་འབྲེལ་གྱི་ཨ་ནི་ཁ་སང་ཚོང་ཁང་གསར་པ་ལྔ་ཨ་ནི་ག་རེ་འདི་བཏང་ཡར་དོ། རེན་ལ་བཏང་ཡ་རེད་ཤག་འོ་འདི་ལ་ཁ་སང་ཐོ་རྒྱག་ཡ་ར། འོ་འདི་ཆུ་ཚོད་3་པ་ལ་ཤོག་ལབ་ས། ཨ་ནི་འོ་འདི་ལ་འགྲོ་ཡིན། མི་82་ཀྱིས་ཨ་ནི་སྙན་ཞུ་ཕུལ་འདུག་ར། སྙན་ཞུ་སྤྲད་ཤག་ ཨ་ནི་ང་རང་འདི་ནང་ལོགས་ལ་ཅིག་སེ་ལེག་ཆགས་སོང་། ལགས་སོ། ད་ཁྱེད་རྣམ་པ་ལ་བྱེད་ལ་ཏིང་གི་ཏིང་གི་ཆེ་བོ་ར། ད་ལཱསི་བམ་པར་རེད། བམ་པར་གཉིས་པ་འདི་རེད། ལཱསི་ཏམ་བུ་ལ། ད་ལྟ་དེ་ལའིན་གསུམ་མ་ཐམ་ངེས་དང་ཨེ་ནི་ཧྥུལ་ཧའུ་སི་མ་ཐོབ་ངེས་ཚོ་ཨེ་སེམས་ཤུགས་མ་ཆག་རོགས་གནང་། མུ་མཐུད་ནས་རྩེད་དང་རྩེད་ལེན་ཐུབ་ཀྱི་རེད། कभी भी हार नहीं मानना चाहिए।